you a very happy birthday and may you live long. ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད་པ་ལ། Love you. ཆུང་དུས་སྐབས་ནས་དཔུང་པ་ལ་བཞག་ནས་འཛམ་གླིང་ཆེན་པོ་འདི་ང་ལ་སྟོན་སོང་། མྱིག་ཆུ་རྒྱབ་དུས་པང་ཁ་ལ་ཉར་སོང་། བྱམས་སྐྱོང་དང་བརྩེ་བ་འདི་ཨ་ཕ་ལགས་ཀྱིས་གནང་སོང་། ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་གཟིགས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་བརྙན་ཐུང་ག་བཟོས་ན་ད་རིང་པཱ་ལགས་སྐྱེས་སྐར་ག་ཅིག་བརྙན་ཐུང་བཟོས་ཡིན། ཨ་ནི་ད་རིང་འགྲོ་བཞིན་ན་ད་རིང་སྤྱི་ཟླ་4པའི་ཚེས་1རེད། སང་ཉིན་སྤྱི་ཟླ་4པའི་ཚེས་2ཡིན་དུས། སང་ཉིན་ངའི་པཱ་ལགས་ཀྱི་སྐྱེས་སྐར་རེད་ར། འོ་འདི་བཞིན་ད་རིང་ང་ཨེ་ཌི་ཝན་སི་ཨ་ནི་པཱ་ལགས་ལ་ངའི་ག་ད་མགྱོགས་མགྱོགས་ཀེག་ཞིག་ཉོས་ལེན་པ། ཨ་ནི་འོ་འདི་ད་ང་བརྙན་པར་འདི་ཚོ་མགྱོགས་མགྱོགས་རེབ་བྱས་ཡིན་ར། ཨ་ནི་འོ་ནི་འདི་རེད། ཨ་ནི་ཁྱེད་ཚོ་རྣམ་པ་ཚོར་སྟོན་གི་སྟོན་གི་ཞུ་གོ། Hi པཱ་ལགས, I wish you a very happy birthday and may you live long. ཨ་ནི་པཱ་ལགས་དེ་རིང་ཁྱེད་རང་གི་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མི་ཚེ་ནང་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཨ་ནི་ང་ཚོ་གི་བརྙན་པར་ལ་སྣང་བ་འགྲོ་ཡི་རེ་བ་ཡོད། པཱ་ལགས་ཡང་དེ་སྣང་བ་འགྲོ་ཁག་པོ་ཡོད་རེད་ཡ། ཨ་ནི་བརྙན་པར་ལ་སྣང་བ་འགྲོ་ཡི་རེ་བ་ཡོད། ཨ་ནི་ངས་སྣང་བ་འགྲོ་གི་རེད་བསམ་གི་ག་ཡིན་ན་པཱ་ལགས་ད་འོ་འདི་སྒོ་ལ་ནི་ད་ཡུན་རིང་པོ་ཕྱིན་ཟེར། ཨ་ནི་ད་རིང་པཱ་ལགས་སྐྱེས་སྐར་ལ་བརྙན་པར་འདི་རག་གི་རེད། ཨ་ནི་པཱ་ལགས་ཁྱེད་རང་བརྙན་པར་འདི་ལ་དགའ་བའི་རེ་བ་ཡོད། ཨ་ནི་Happy birthday པཱ་ལགས། ཨ་ནི་no matter what, we'll always be with you. ཨ་ནི་འོ་འདི་རང་ཡིན། ཨ་ནི། ཨོ་ད་ད་རིང་ང་ཚོ་གི་ཧོ་མ་ཁ་སུམ་ནང་མི་གི་ཨ་ནི་པཱ་ལགས་ཨ་ནི་ནོར་བུ་རྒྱལ་མཚན་ལགས་ཀྱི་ཨ་ནི་སྐྱེས་སྐར་རེད། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། པཱ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ལོ་གསར་པ་འདི་ལ་ཨ་ནི་ན་ཚ་མ་ཡོང་བ་དང་ཨ་ནི་ག་ལོ་ད་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་ནད་མེད་ཚེ་རིང་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་སྨོན་ལམ་ཡོད་པཱ་ལགས། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལབ་ཡིན་པཱ་ལགས། ཨ་ནི་ང་ཚོ་ཚང་མ་གིས་ཨ་ནི་པཱ་ལགས་ཀྱི་བཀའ་དྲིན་འདི་ནམ་ཡང་བརྗེད་ཀྱི་མ་རེད། ཨ་ནི་པཱ་ལགས་ཀྱི་དཀའ་ལས་རྒྱག་རྒྱུ་དེ་ཚོ་ནམ་ཡང་བརྗེད་ཀྱི་མ་རེད། ཨ་ནི་པཱ་ལགས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཡོང་གི་བསྡད་པའི་ལོ་ཚང་མ་ལ་ཨ་ནི་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད་པཱ་ལགས། Love you. ཨོ་ནོར་བུའི་ཝི་ལོག་ལྟ་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་པཱ་ལགས་ཀྱི་བར་ཐི་ཌེ་རེད། ཨ་ནི་བི་ཌི་ཡོ་བརྙན་ཐུང་ཐུང་ཐུང་གི་འདི་བརྒྱུད་ནས་ཨ་ནི་པཱ་ལགས་ལ་ཧེ་པི་བར་ཐི་ཌེ་ལབ་ཡིན། པཱ་ལགས་ལ་ཧེ་པི་བར་ཐི་ཌེ་པཱ་ལགས། ནད་མེད་ཚེ་རིང་ཡོང་བ་ཤོག་བའི། ཀེག་ཀེག་འདི་ངའི་ཁ་ནས་ན་ཟ་མཁན་ཡོད་མ་རེད་ཡ། ད་སུ་ལ་མའིན་ཌི་མ་བྱས་ལོ། ཨ་ནི་ངས་གིཕ་རེབ་བྱས་འདི་ར། འདི་ད་སྟོང་པར་ད་ར་ངས་འདི་ལ་གིཕ་རེབ་འདི་བཏང་མ་སོང་ཡ། ཨ་ནི་ངས་ཨེ་ཌི་ཤན་བྱས་ཡ་ལ། འདི་བྱས་ས། འདི་ཅབ་པལ་འདི་རེད། ཨ་ནི་འདི་བྱས་ཏེ་ད་པཱ་ལགས་སུ་པུ་ཏོ་འགྲོ། མི་ཚེ་སྐྱེལ་དུས་ག་དུས་ཡིན་ནའི་རྒྱུ་དྲན་དོན་འདོད་ཁྱེད། Happy birthday to you. Happy birthday, dear པཱ་ལགས། Happy birthday to you. ཡ་ད། ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད་སི་ཐུབ་ཡ། ཚེ་འདི་ལ་སྐྱེལ་ཐུབ་པར་བསོད་ནམས་ཉིད། ད་འདོད་ལོ་ཆུང་ལ་ཆུང་འགྲོ་སྨོན་ལམ་ཡོད། ཉི་མ་མ་འོངས། ཡ་ད་ཏི་སྐོར་ཅེ་དང་པ་ཏི་སྐོར་ཅེ་འོང་པ་ད་ང་ཚོ་ལ། པཱ་ལགས་སྤྲོ་ལ་ཡ། ཨོ་ལེ་ལོ་ཏི་སྐོར་ར་ཡ། པཱ་ལགས་སྤྲོ་ལ་ཡ། ལག་པ་ཆུ་ར་མོ་ཆུ། པཱ་ལགས་སོང་མེད་པ། ཁྱེད་རང་ཁྱེད་རང་། Happy birthday. Yummy, yummy, yummy. ང་ལ་ཏིས། ང་ལ་མ་དྲན་ནས་ཏིས་ལས་བྱ། Happy birthday. ཨ་མ་དེ་ཚོ། ད་ང་ཚོ་གིཕ་ངོ་། གིཕ་ཡ་ད་གིཕ་ངོ། དང་པོ་དེ་ངེད་ཀྱི་གིཕ། ཐུགས་རྗེ་གནང་། Thank you. ངའི་རྒྱལ་ལ། ང་ད་ལ་འཚམས་ཏེ། དང་པོ་ཉོ་ནས་ཅ་པེ་ཉོས་ཏེ་ལག་འོ་བསམ་སྟེ། ཅ་པེ་ལག་འོ་བསམ་སྟེ། ང་བརྗེད་བྱས་ཏེ་པར་དེ། ཨ་མ། ངས་ཅིག་སྤྲོད་ད་ཡ། རོ་སོང་ད་སྒོར་མོ་1700 800ཡིན་གྱི་ད་2300། ད་ཁ་མེད་ད་འདི་རྗེས་ལ་བལྟ་ད། ཨོ། ནང་འགྲོ་འགྲོ་རྣམ་པ་དགུ་པ་ཉོས་ཡིན་ངས། ཨོ་ད་ཡ་ད་ཀྱི་ཉོ་འདི་ངས་ཅིག་ད། ཨ་མ། ཨ་ལས་སྦ་ཁུག་ཡོད་ས་མ་རག་པ་ལ་སྦ་ཁུག་ཉོ་ས་ར། དེ་ཤ་མང་དྲགས་ན། དེ་མོ་བ་ཏྲི་མ་བཏང་དུས་ཉིན་པ་ག་རེ་གོ་ལོག་ད། ཁོ་ལ་བ་ཏྲི་བཏང་མྱོང་ཡོད་ཀྱི་མ་རེད་ད། ད་ཡོད་དུ་བཏང་ར། ཡིན་ན་དེ། ཡོ་ཁ་མ་ད། ཁ་མ་ད་མི་ཉན་རེད་དོ་མ་ད། རེད་རེད་ད་དེ། ཁ་མ་ད་ད་མི་ཉན་ལ། ད་ཡིན་ན་ཤེས་དེ་ཤེས་ད་དེ། ཡ་ཁ་མ་ད་རེད། ང་ད་མ་མཉམ་དུ་ད་ཡ། ད་ཁོ་དེ་མ་རེད་དེ་ད། མ་རེད་ཁ་ལོ་མ་རེད། ད་ཁོ་ཅི་མ་ཅི་རེད། ང་ཁོ་གང་ལ་ཡོད། ད་ཁོ་ཅི་མ་ཅི་རེད། མ་རེད་ལེ། ཤུགས་རྒྱབ། སེམས་ཅན་ཁོལ་བྱ། ཝའོ། སེམས་ཅན་མ། Happy birthday པཱ་ལགས། ག་ད་ཤོད་ད་གིཕ་ཉེ་བ་དེ་ལག་པ་ཆག་གི། འདི་ཨ་ཙི་པའི་ཡིན་གིཕ། ཀྱེ། དེ་ཅི་གོ་ཞུ་དུ་ད་བས། ད་དེ་ལ་མ་བལྟས་པར་བ་ང་གིཕ་ལ་ཏིས་བཏང་མ་ཐུབ། ཡ་ད་མེད་ར་རེད་ཟེར། བ་བ་ཁ་ཡ་མེད་ཀྱི་ངས་བ་རེ་ར་བྱུང་། ཚོད་དཔག་བྱས་ད་མིག་བཙུམ་ཟེར་རེད་འདི་མིག་བཙུམ་ཟེར་རེད། ཁ་ཚོད། མ་ད་ཚོད་དཔག་བྱས་ལ་མ་ལག་པ་ཅང་བྱུང་མི་འདུག་ར་བ་ལག་པ་མ། ངས་བ་རེ་ར་ཕྱི་མེད་འོ་འདི་ལས། ཤ་བ་ལེ་རེད། ཤ་བ་ལེ་བཏུམ་ནས་པར་ད་ལ་ཡིན། ཤ་བ་ལེ་ཡིན་ས་རེད་ད། དེ་ལ་གཉིས་ཡོད་ས་ལ། དེ་ལ་གཉིས་འདུག་ད་མི། ཧ་གི་འགྲོ་དོ། གཅིག་ཌེ་རི་ཡིན་ས་རེད་ད། འདི་གང་འདི་ཌེ་རི་ཡིན། པ་ལ་ཌེ་རི་ཡོད་ས་པ་ལ། བ་འདི། ཌེ་རི་ནི་ཁ་སང་ལ་སེ་པི་ཨའི། གཅིག་གི་ཁ་རེ་ཡིན་པ་ད་བ་དོ། ཚོད་དཔག་བྱས་ད། དེ་གི་བ་གཅིག་ལབ་ད་ད་ཡོད་པ། རྒྱལ་པོ་རེད་ཅིག་རྒྱལ་པོ་རེད་ཅིག་རྒྱལ་པོ་རེད། One, two, three, happy birthday! མ་ལ་རེད། ཨའི་པེཌ་ཀེས་དེ་ཁྱེད་རང་འདི་མ་རེད། གཅིག་པ་གཅིག་རྐྱང་རེད་དོ། ཡ་ཡ་ཡ། ད་དེ་རིང་ཡིན་རྒྱུ་ལ། ཨེ་པལ་སི་ཊོར་ནི་ཤོག་སྒམ་སྟོང་པ་ལོག་ནི་ཁྱེར་སླེབས་པ། ཡག་པོ་དེ་མ་ཤེས། དེ་རིང་མ་གཏོགས་ང་སྤྲད་མྱོང་མེད་ད་དེ་ལོ། ཨ་ཙི་དེ་ཚུ་ཤི་ནང་མེད་མེད། ཨ་ཙི་དེ། ཨ་ཙི་དེ་ཚུ་ཤི་ནང་མེད། རེད་ད། Congratulations. Congratulations. Happy birthday ལབ་ནི་ཤི། Happy birthday. བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་དངོས་གནས་རེད་འདུག་ད། ད་དེ་རིང་དངོས་གནས་རང་རེད་འདུག་ད་དངོས་གནས་དྲང་གནས། ད་དེ་རིང་ད་སུ་ཡིན་ན། ཨ་ཙི་རེད། ཨ་ཙི་རེད། ཚེ་བརྟན་བུ་མོ་ཚེ་བརྟན་རེད། བུ་མོ་ཚེ་བརྟན་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། སྔོན་མ་ནས་ང་དེ་འདྲས་ཅིག་ཉོ་དགོས་ཉོ་དགོས་བསམ་ནས་ད། ཨ་ཙི་རེད་ཀྱི་ཧ་ལ་སོ། ད་ཅིག་ངོ་སྐོར་ར་མ་བསྟན་ནས་ད་དུ་ས་ད་ད་ལྟ་བར་དུ་ད་ཨ་མ་གི་ཡིན་ན་འདྲ་བུ་མོ་ནོར་སྒྲོན་གི་ཡིན་ན་འདྲ། ངས་ཉོས་ནས་སྤྲད་པ་ལ་ན་ང་མོ་གོ་མོ་གོ་ལ་ཟེར་ང་རང་དཀའ་ལས་རྒྱག་མི་གི་ལ་ཟེར། ང་ཉོ་དེ་རིང་སྦྱིན་བདག་གནང་བ་དེ་ཐུགས་རྗེ་གནང་བཀའ་དྲིན་ཆེ། ནི་དམིགས་བསལ་གྱི་དེ་རིང་ངའི་སྐྱེས་སྐར་ཉིན་མོ་ལ་འདུག་ཟེར་ནས་རྦད་དེ་ཤོ་ཀིང་རེད་ཤག་དངོས་གནས་དྲང་བར་ཐི་ཌེ་པ་རའིས་དེ་དངོས་གནས་དྲང་གནས་རྦད་ཧང་སང་ཡག་གི་ཡག་པོ་གནང་སོང་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ནི། ཁ་སེ། འདི་དཔེ་ཡང་ནས་ཡང་དུ་འདི་ལས་རྒྱས་པ་རྒྱས་པ་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ཝའོ། ད་དངོས་གནས་རེད་འདུག་ད་བས་ད་བུ་མོ་དང་པ་ཕ་ལ་རེད་རེད་པ་ལགས་མཇུག་མ་སྒོ་ནས་ཉོ་ཉོ་བྱུང་ན་འདི་ལ་ཕན་སྲིད་ཡོད་རེད། ད་པ་ལགས་དང་བུ་མོ་གཉིས་མཉམ་པ་ཚ་ཟེར་ད་ཨ་མ་བར་ཌེ་ད་རིང་དུས་ལ་ག་ཡ། ད་ཨའི་པེཌ་ཅིག་ཡ་དགོས་ད། ཨེ་ཝན་སི་བཏང་གི་རེད། ཁ་ཅིག་ཨེ་ཝན་སི་བཏང་རེད། སང་ཉིན་ང་སང་ནོར་རེན་འཆམ་འཆམ་བྱས་ཡིན་ལ། ཨོ་རི་སོར་ཊི། ཀེ་ར་ལ་ལ་རི་སོར་ཊི། ཀ་ལར་ད། ཀ་ལར་ད་འདི་ནས་འདི་ཡག་པོ་ཉོས་ད། ཨ་ནི་ཚེ་བརྟན་ད་རེད། ཨ་ཚེ་བརྟན་ལ་ཐུགས་རྗེ་གནང་ལ། ཚེ་བརྟན་ལ། བརྙན་ཐུང་ནང་དང་ཡིན། བརྙན་ཐུང་སྤྲོ་བོ་བྱུང་ར་ཡོད། ལའིཀ་ཀོ་མེན་ཊི་ཤེར་ལ་མེད། ཐུགས་རྗེ་གནང་། འདི་བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཀྱི་བརྙན་ཐུང་ལ་གཟིགས་མཁན་ཚང་མ་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། སབ་སི་ཀ་རའིབ་དང་དེ་ནི་ཚོགས་ཞུགས་གནང་རོགས་གནང་། དེ་ནི་འདི་མང་པོ་ཞིག་མང་པོ་མང་པོ་མང་པོ་ཚོགས་ཞུགས་གནང་རོགས་གནང་། དགའ་མོས་མང་པོ་གནང་རོགས་གནང་།